ཉེ་ལམ་ཕྱི་ཟླ་5པ་གི་ཚེས་6ནས་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་Bharat Tibet Sahyog Manch ཞེས་པ་དེ་དབུ་བརྙེས་ནས་མི་ལོ་25འཁོར་བའི་དུས་ཆེན་སྲུང་བརྩི་ཡི་མཛད་སྒོ་དུ་ཞུགས་ཡོད་པ་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་ཚོགས་པ་དེ་དང་འབྲེལ་བའི་གི་བྱུང་རིམ་སྤྱི་དང་ལྷག་པར་དུ་ཨ་ནི་ད་ལྟའི་རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་གྱི་གནས་བབ། གཞན་ཡང་རྒྱ་གར་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཇི་ཙམ་ཡོད་མེད། དེ་དག་གི་དམིགས་ཡུལ་དང་ལས་དོན་སྤེལ་ཕྱོགས། གཞུང་ལ་གནོན་ཤུགས་སྤྲོད་ཐུབ་པའི་གི་ནུས་པ་ཡོད་མེད་སོགས་ཀྱི་སྐོར་ལ། ཚོགས་པ་དེ་གསར་འཛུགས་མཁན་གྱི་གྲས་སུ་ཡོད་པ་དང་ཡང་མཛད་སྒོ་དེ་ལ་ཚོགས་བཅར་ཞུས་ཡོད་པ། བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། གཞན་ཡང་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་རྣམ་པ་གཉིས་དང་གླེང་མོལ་ཞུ་རྒྱུ་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། དང་པོ་དེ་རྒན་ཡེ་ཤེས་ཕུན་ཚོགས་ལགས། ད་ལྟ་དེ་རྒྱ་གར་ནང་ལོགས་ལ་ད་ད་ལོའི་ཚོགས་པ་དེ་བཙུགས་ནས་ལོ་25འཁོར་གྱི་འདུག་ཨ་ནི་ཚོགས་པ་དེ་གི་ལངས་ཕྱོགས་འདྲ་པོ་དེ་ག་རེ་རེད། བོད་དོན་ལ་རྒྱབ་སྐྱོར་ག་འདྲ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་སྤྱི་ཡོངས་ཀྱི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ག་ཚད་ཙམ་ཡོད་རེད། ད་ལྟ་Bharat Tibet Sahyog Manch ཚོགས་པ་འདི་1999 ད་སྤྱི་ཟླ་5པའི་ཚེས་5ལ་ཡང་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཚོགས་པ་འདིའི་ད་མཚན་བྱང་ལ་ཡང་བྱིན་རླབས་དང་མཉམ་དུ་ཨ་ནི་བསྒྲགས་བྱས་ཚོགས་པའི་ཡོངས་ཁྱབ་གསལ་བསྒྲགས་དེ་ད་སྐབས་དེ་དུས་ང་ཚོའི་སྐུ་མདུན་གཟིམ་ཆུང་ལ་ཡང་མཇལ་ཁ་ཞུས་བྱས། དེ་ནས་ད་ལོ་25ཧྲིལ་པོ་ནང་ལ་ཡང་ལས་དོན་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་ལས་དོན་དེ་ལོ་25གི་ནང་ལ་ཡང་ལོ་གཅིག་ཁོ་རའི་ནང་ལ་ལས་དོན་མང་པོ་ཞེ་པོ་ཅིག་ཡོད་རེད། དེ་བྱེད་དུས་དེ་གའི་དེ་རེ་རེ་གཉིས་རེ་ཚང་མ་ཞུ་ཐུབ་མ་རེད་དེ། སྐབས་དེ་དུས་སྐུ་མདུན་གཟིམ་ཆུང་ལ་ཡང་ང་ཚོ་མཇལ་བ་དང་མཉམ་དུ་ཨ་ནི་གསོལ་འདེབས་ཅིག་ག་རེ་ཞུས་གནང་ཡོད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཞུགས་སྒར་ལ་ཡང་ཞབས་སོར་བསྐྱངས་གནང་མཛད་བྱས། ཨ་ནི་2000གི་སྤྱི་ཟླ་4པའི་ཚེས་30ལ་ཡང་ཨ་ནི་ལོ་40འཁོར་གྱི་འདུག་ཨ་ནི་དེའི་སྐབས་སུ་ལ་ཡང་ད་གང་ལྟར་རྡ་རམ་ས་ལས་གཙོས་པའི་གི་ཨ་ནི་མངའ་སྡེ་གཞུང་དང་མངའ་སྡེ་མི་མང་ནས་ཨ་ནི་བཀའ་དྲིན་ཆེ་བཞེས་ཀྱི་ཨ་ནི་མཛད་སྒོ་ཅིག་གོ་སྒྲིག་ཞུ་གི་ཡིན། དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཚོགས་མགོན་ལ་ཡང་ཨ་ནི་ཞབས་སོར་འཁོད་གནང་ཡོད་པའི་གསོལ་འདེབས་ཞུས་པ་རེད། ཨ་ནི་དེ་མ་ཐག་ཏུ་སྐབས་དེ་དུས་ལམ་སང་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཡིན་དང་ཡིན། ཨ་ནི་སྤྱི་ཟླ་4པའི་གི་ཚེས་30། ཨ་ནི་སྐབས་དེ་དུས་པ་ཊན་ཀོཊ་བརྒྱུད་ནས་འདུག་ཞབས་སོར་འཁོད་པ་དེ་འདྲས་བཀའ་གནང་སོང་། དེའི་གནང་བ་འདི་གི་ཨ་ནི་གཞི་བཟུང་གི་2099ལ་ཡང་འགོ་བཙུགས་པ་དང་ལས་དོན་སྤྱི་བཏང་འདི་བར་ལས་དོན་མང་པོ་བྱས་ཡོད་རེད། རྒྱ་མིའི་དངོས་ཆས་མེ་བསྲེགས་བྱས་ཡ་ལ་སོགས་པ་དང་། དེ་ནས་ལས་དོན་ཆེ་ཤོས་འདི་ཨ་ནི་སྐུ་མདུན་གྱི་དགོངས་གཞི་གཞི་བཟུང་ཨ་ནི་སྐབས་དེ་དུས་མངའ་སྡེ་སྲིད་གཞུང་དང་ཚང་མ་ཚོགས་བཅར་གནང་པའི་ཐོག་ནས་ཨ་ནི་ད་ལྟ་ང་ཚོའི་ག་ཚོད་རེད། སྐབས་དེ་དུས་ཀྱི་འདི་རེད། ད་ང་ཚོའི་ཚོགས་འདུའི་མཛད་སྒོ་འདི་ཨ་ནི་རྡ་རམ་ས་ལའི་གི་ཕ་གའི་སྐོར་བཅར་བའི་གི་ཐང་སྟེང་ཆེན་པོ་དེའི་ནང་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐབས་དེ་དུས་ད་མངའ་སྡེ་གི་གཞུང་BJPསྲིད་གཞུང་ཆགས་བསྡད་ཡོད་རེད། ཨ་ནི་དེའི་གཙོས་པའི་གི་ཚང་མ་ཆེད་ཕེབས་གནང་པའི་ཐོག་ནས་ཨ་ནི་གང་ལྟར་ཆུ་ཚོད་3ལྷག་གི་ཨ་ནི་ཚོགས་པ་102ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་ཨ་ནི་ལྷག་པར་དུ་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་སྐབས་དེ་དུས་ཨ་ནི་ ལགས་སོ། དངུལ་གྱི་ད་གང་ལྟར་དེ་འདྲས་བྱས་ཀྱི་འདུག་ཞེས་བྱས་ཨ་ནི་ཕུལ་ཡས་ཀྱི་གོ་སྐབས་བྱུང་བྱས་གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པ། རྒྱབ་སྐྱོར་ཚོགས་པ་དེ་གི་རྒན་ཡེ་ཤེས་ཕུན་ཚོགས་ལགས། རྒྱབ་སྐྱོར་ཚོགས་པ་དེ་གི་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་ག་རེ་གནང་གི་ཡོད་རེད། དེ་རྒྱབ་སྐྱོར་ཚོགས་པ་དེ་གི་ད་ཅིག་སྤྱི་བཏང་རྒྱ་མི་གི་ཅ་དངོས་མེ་བསྲེགས་གཏོང་པ་གསུངས་སོང་། ཁོ་རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་དེ་ག་རེ་རེད། ཆབ་སྲིད་ཀྱི་ལངས་ཕྱོགས་འདི་གཙོ་བོ་འདི་ད་གང་ལྟར་བོད་པའི་གི་དཀའ་རྙོག་འདི་སེལ་ཡ་ལ་ཡ་རྒྱབ་སྐྱོར་གཙོ་བོ་འདི་གནང་གི་ཡོད་རེད། དེའི་ནང་ནས་རྩ་བའི་ང་ཚོས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞི་གཞིར་བཟུང་གི་ཨ་ནི་བོད་རྒྱ་འབྲེལ་མོལ་དང་བོད་པའི་དཀའ་རྙོག་སེལ་ཞེས་བྱས། དེའི་ཐོག་ལ་ཡང་རྒྱབ་སྐྱོར་100%ཐམ་པ་ཡོད། ཡིན་པ་ཡིན་ནའི་ཨ་ནི་Bharat Tibet Sahyog Manch རང་གི་རྒྱ་གར་གྱི་ཁེ་ཕན་ལ་ཡང་བསམ་བློ་བཏང་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་བོད་འདི་རང་དབང་རང་ཐོབ་དགོས་ཡ་དང་ཨ་ནི་བོད་རང་དབང་ལྡན་པའི་ཐོག་ནས་ཐོབ་པ་ཡིན་ན་ཨ་ནི་རྒྱ་གར་ལ་ཡང་ཡང་བསྐྱར་མུ་མཐུད་ནས་ཨ་ནི་རྒྱ་མི་མཉམ་དུ་ལ་ཡང་དཀའ་རྙོག་འདི་བསྡད་ཀྱི་མ་རེད་ཅེས་བྱས་འདི་གཙོ་བོ་ཅིག་རེད། ཨ་ནི་རྩ་བའི་ད་བོད་དོན་རྒྱབ་སྐྱོར་ཚོགས་པ་Bharat Tibet Sahyog Manch གཙོས་པའི་གི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་ཆེ་ཁག་དྲུག་ཙམ་ཡོད་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ད་ཡང་གཞན་བསྟན་བརྩོན་འགྲུས་ལགས་ཀྱིས་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཐིམ་བསྡད་མཁན་མི་ཟེར་ན་མ་འགྲིག་ཡོད་རྒྱུ་མ་རེད། ཨ་ནི་ཅིག་མཐོ་རིམ་སློབ་གྲྭ་ཆེན་པོ་མང་པོ་ཅིག་ལ་གཏམ་བཤད་སྤེལ་གྱི་ཡོད་རེད། རྒྱ་གར་གྱི་སྤྱི་ཚོགས་ནང་གི་ཅིག་བོད་དོན་ཐོག་ལ་ལྟ་རྟོག་ག་འདྲ་ཡོད་མེད་བརྗོད་མཁན་མི་སྣ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་པ་དེ་ཚོ་ཚང་མ་གི་ལངས་ཕྱོགས་དེ་ད་ལྟ་ཁོང་རང་གིས་གསུངས་པ་ནང་བཞིན་གཅིག་མཚུངས་དེ་འདྲ་འདྲ་པོ་ཅིག་རེད་པས། ཚོགས་པ་རེ་རེ་ལ་ཡང་དམིགས་ཡུལ་མ་འདྲ་བ་མ་འདྲ་བ་འདྲ་པོ་ཅིག་ཡོད་རེད། ཚོགས་པ་ཚང་མ་ཚུར་གཅིག་ཏུ་སྒྲིག་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་པས། ཅིག་ནུས་པ་མཉམ་སྤུངས་དེ་འདྲ་ཡོང་ཡ་གི། ད་ད་ལྟ་རྒྱ་གར་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཡོད་རེད། ཚོགས་པ་འགའ་ཤས་སྔོན་མ་དང་པོ་འགོ་ཚུགས། ཨ་ནི་འདི་ནས་བར་སྐབས་ཅིག་ལ་ཉམས་རྒུད་ཕྱིན་པ་དེ་འདྲ་ཡོད་རེད། ཚོགས་པ་འགའ་ཤས་གསར་འཛུགས་བྱས་པ་དེ་འདྲ་ཡོད་རེད། ཡང་འགའ་ཤས་སྒེར་རང་གི་ཐོག་ནས་ནུས་པ་སྤུངས་བྱས་བོད་པའི་འཐབ་རྩོད་ལ་ཡ་རྒྱབ་སྐྱོར་བྱེད་མཁན་ཡོད་རེད། མང་ཆེ་ཅིག་གིས་ད་བོད་རང་བཙན་ཤོར་བ་རེད། བོད་པས་འཐབ་རྩོད་བྱས་ནས་སོ་སོའི་རྒྱལ་ཁབ་ལ་ལོག་ཡ་འདི་བོད་པའི་འཐབ་རྩོད་འདི་གི་དམིགས་ཡུལ་རེད། འདི་མ་སོང་ཙང་བོད་རང་བཙན་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས་འདི་ད་ལངས་ཕྱོགས་མང་ཆེ་ཅིག་གིས་ད་ག་རང་ཟིན་བསྡད་ཡོད་རེད། ཨ་ནི་འགའ་ཤས་ཅིག་གིས་ད་བོད་པའི་འཐབ་རྩོད་འདི་བོད་པ་རང་གིས་བྱེད་ཀྱི་ཡོད་རེད། བོད་པས་ག་རེ་ལངས་ཕྱོགས་བྱེད་ཀྱི་ཡོད་ནའི་འདི་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་དེ་འདྲས་ཡོད་རེད། འགའ་ཤས་ཡང་ཅིག་གི་ཆབ་སྲིད་མིན་པ་ཡང་དཔལ་འབྱོར་དང་ཅིག་གི་ཤེས་ཡོན་དང་འཕྲོད་བསྟེན་དང་སྨན་བཅོས་དང་འདི་འདྲས་ལ་ཡང་རོགས་པ་བྱེད་བསྡད་མཁན་འདི་འདྲས་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་འདི་འདྲས་ཡོད་རེད། ལགས་སོ་ལགས་སོ། ད་ལྟ་ད་འདི་འདྲའི་ཕར་ལྟ་ཡོང་དུས་ཁ་སང་ད་ལྟ་མཛད་སྒོ་འདི་ལ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕ་གི་ལ་ཕེབས་བྱས་ནས་ཁོང་རང་གིས་བཀའ་སློབ་ཅིག་གནང་ཤག་འདི་ནང་ལོགས་ལ་རྒྱ་གར་གཞུང་གིས་ཆབ་སྲིད་ཀྱི་ཐོག་ནས་བོད་ལ་འཛིན་པའི་སྲིད་བྱུས་གསལ་པོ་བཟོ་གནང་དགོས་པ་འབོད་སྐུལ་ཞུས་འདུག་སྲིད་བྱུས་གསལ་པོ་བཟོ་གནང་དགོས་གསུངས་ཡོང་དུས་ཁྱེད་རྣམ་པ་གཉིས་ཀྱི་ངོ་བོ་འདྲ་པོ་ག་འདྲ་འདྲ་པོ་ཅིག་ལ་གོ་བ་ལེན་དགོས་ཡོད། སྤྱིར་བཏང་གི་རྒྱ་གར་གྱི་བོད་ཐོག་གི་ཟེར་ན་རེད། རྒྱ་ནག་ཐོག་གི་སྲིད་བྱུས་ག་རེ་ཡིན་མིན་དེ་ཕྱི་ལོ་1950་ཡན་ཙམ་ནས་ Panchsheel Agreement ཟེར་གྲོས་མཐུན་ཅིག་བཞག་ནས། ད་དེ་ནས་བཟུང་བྱས་ནས་ཨ་ནི་གནས་ཚུལ་ཚང་མ་ཅིག་གསལ་པོ་ཆགས་པ་འདྲ་པོ་ཅིག་མ་རེད་པས། རྒྱ་གར་གྱིས་བོད་དེ་ད་ཅིག་ག་ཟེར་རེད། རྒྱ་ནག་གི་ཁོངས་གཏོགས་རེད་ཟེར་ཡ་གི་དེ་འདྲའི་གི་ངོས་འཛིན་བྱས་པ་འདྲ་པོ་ཅིག་གསལ་པོ་འདྲ་པོ་ཅིག་མ་རེད། གསལ་པོ་ཡོད་མ་རེད། ཨ་ནི་ད་ལྟ་བཀའ་མོལ་འགའ་ཤས་གནང་སྟངས་བྱས་པ་ཡིན་ན་རྒྱ་གར་གྱི་སྲིད་བྱུས་དེ་གསལ་པོ་མེད་པ་འདྲ་པོ་དེ་འདྲ་འདྲ་པོ་ཅིག་གསུང་གི་འདུག་དེ་ཐོག་ལ་ད་ལྟ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ག་འདྲ་གཟིགས་ཀྱི་ཡོད་ན། རྩ་བའི་བོད་འདི་རྒྱ་མི་གིས་ཨ་ནི་ལོ་རྒྱུས་དང་གནའ་རབས་ཀྱི་ཐོག་ནས་བོད་འདི་རྒྱ་མིའི་ཁོངས་གཏོགས་རེད་ཟེར་ནས་རྒྱ་གར་གྱིས་ངོས་ལེན་ཞུ་གི་ཡོད་མ་རེད། ཁ་བྲལ་ཐབས་མེད་པ་ཟེར་དེ་ངོས་ལེན་ཞུ་གི་ཡོད་མ་རེད། ད་ལྟ་ཞི་བའི་གི་ཨ་ནི་ལྟ་གྲུབ་ཀྱི་ཨ་ནི་དགོངས་དོན་གཞི་བཟུང་བྱས་བྱས་ད་ལྟ་སྐབས་དེའི་དུས་དེའི་དུས་ཀྱི་གནས་སྟངས་ཐོག་ནས་ཨ་ནི་བོད་ག་ཚོད་རེད། ད་གང་ལྟར་ཅིག་གི་རྒྱ་གར་གནས་སྟངས་གཞི་ལ་བཞག་ནས་བཞག་པ་འདི་གིས་ད་ལྟའི་འདི་བོད་འདི་བརྒྱ་ཆ་100་གི་རྒྱ་ནག་ཁོངས་གཏོགས་ཡིན་པ་འདི་སྒྲུབ་ཀྱི་ཡོད་མ་རེད། བྱས་ཙང་འདི་སྒྲུབ་ཀྱི་མེད་པའི་ཐོག་ནས་ལོ་རྒྱུས་འདི་རྒྱ་གར་གྱིས་འཁྱོག་བཤད་གང་ཡང་བཤད་ཀྱི་ཡོད་མ་རེད། གང་ལྟར་ད་ལྟའི་གནས་བབ་ཀྱི་གནས་སྟངས་ལ་བལྟས་ནས་ཨ་ནི་གང་ལྟར་བོད་པའི་དཀའ་རྙོག་འདི་ག་ཚོད་རེད། རྒྱ་གར་གྱིས་གལ་ཆེན་པོ་ཅིག་དང་བོད་པའི་དཀའ་རྙོག་འདི་སེལ་དགོས་ཀྱི་ཡོད་པ་འདི་རང་བཞིན་གྱིས་ག་ཚོད་རེད། སྲིད་བྱུས་ད་ག་རང་ཅིག་ང་ཚོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་59་ལ་ཡ་ཞབས་སོར་འཁོད་པ་ནས་བཟུང་བྱས་བོད་མིའི་སྒྲིག་འཛུགས་དང་བོད་གཞུང་དང་བོད་པའི་འཐབ་རྩོད་དང་བོད་མིའི་གི་ཨ་ནི་ཡོངས་རྫོགས་འཐབ་རྩོད་སྙུག་སྲིང་བྱས་གནས་ཐུབ་པ་བྱས་ད་ག་རང་གི་གང་ལྟར་བོད་འདི་རང་བཞིན་གྱི་ཁག་ཁག་ཅིག་རྒྱ་ནག་ལས་ཁག་ཁག་ཅིག་དགོས་ཀྱི་ཡོད་པ་ཅིག་དང་སྒྲུབ་རྒྱུ་ཡོད་པ་ཅིག་དང་རེ་བ་ཡོད་པ་ཅིག་གི་ཨ་ནི་པཎ་ཌིཏ་ནེ་རུ་ནས་བྱས་ནས་ད་ལྟའི་སྲིད་བློན་ཕལ་ཆེར་ད་13་14་ཅིག་འཕོ་འགྱུར་ཕྱིན་ཡོད་རེད་དེ། དུས་ཚོད་རིང་ཐུང་ལ་མ་ལྟོས་པའི་གི་དམིགས་ཡུལ་འཛིན་སྟངས་འདི་བོད་འདི་མཐའ་གཅིག་ཏུ་རྒྱ་མིའི་ཁོངས་གཏོགས་རེད་ཅེས་ནས་ངོས་འཛིན་ཞུ་གི་ཡོད་མ་རེད། ཝཱ་ཇ་པཱི་རྒྱ་ནག་ལ་ཕེབས་པའི་སྐབས་སུ་ལས་ངོས་འཛིན་ཞུས་ཡོད་མ་རེད་ལ། ར་ཇིབ་གྷན་དྷི་རྒྱ་ནག་ལ་འགྲོ་བའི་སྐབས་སུ་ལས་ངོས་འཛིན་ཞུས་ཡོད་མ་རེད་ལ། ཨའི་ཀེ་གུ་ཇི་རལ་རྒྱ་ནག་ལ་འགྲོ་བའི་སྐབས་སུ་ལས་ངོས་འཛིན་ཞུས་ཡོད་མ་རེད་ལ། དེ་བི་གོ་ར་གིས་ཞུས་ཡོད་མ་རེད། ཅན་དར་ཤེ་ཁར་གྱིས་ད་དེ་བས་ཀྱང་ཞུས་ཡོད་མ་རེད། ད་ལྟ་དེ་Panchsheel Agreement ཡོད་མ་རེད། Panchsheel Agreement དེ་གི་ད་ཅི་དོན་ཚན་དང་པོ་ཁོ་རང་ལ་ཁོ་རང་ཚོ་གི་འདི་འདྲའི་འདྲ་པོ་ཅིག་རེད་དོ། ཕན་ཚུན་ས་ཁྱོན་གོང་བུ་གཅིག་སྒྲིལ་དང་ཨ་ནི་རྒྱལ་ཁབ་བདག་དབང་ལ་བརྩི་བཀུར་བྱེད་དགོས་ཟེར་ཡ་གི་ད་དེའི་ཕྱོགས་གཅིག་ཐོག་ནས་ཡང་ཅིག་གོ་བ་དེ་འདྲ་ལེན་གི་ཡོད་ས་རེད། ཨ་ནི་ཡང་ཅིག་ཕན་ཚུན་ཕར་ཚུར་ཅིག་ཐེ་ཇུས་བྱེད་རེས་མེད་པ་ཟེར་ཡ་གི་དེ་འདྲའི་ལ་སོགས་པ་འདུག་དེ་ཡིན་དུས་བསྟན་བརྩོན་འགྲུས་ལགས་ཁྱེད་ཀྱིས་དེ་འདྲའི་རང་གཟིགས་ཀྱི་ཡོད་པས། ད་ལྟ་རྒྱ་ནག་གི་བོད་རྒྱ་གར་གྱི་བོད་དེ་ལོ་རྒྱུས་ཐོག་ལ་ད་རྒྱ་ནག་གི་ཁོངས་གཏོགས་ཡིན་པ་དེ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་ཡ་གི་ད་ལྟ་རྒྱ་གར་གྱི་ཅིག་བོད་ཐོག་ལ་སྲིད་ཇུས་འདི་ཏན་ཏན་དེ་ག་འདྲ་རེད་གསལ་པོ་ཅིག་ཡོད་རེད་པས་བསྟན་བརྩོན་འགྲུས་ལགས། ད་ངའི་བསམ་ཚུལ་ལ་ནི་ད་ད་ལྟ་རྒྱ་གར་གྱིས་བོད་ཕྱོགས་ལ་འཛིན་པའི་སྲིད་ཇུས་འདི་ད་རྒྱ་གར་གྱི་སྲིད་བློན་དང་པོ་པཎ་ཌིཏ་ནེ་རུ་ནས་བརྩིས་པ་ཡིན་ན་འགྱུར་བ་གང་ལ་གང་འཚམ་ཕྱིན་པ་ཞིག་ངས་དེ་འདྲ་མཐོང་བསྡད་ཀྱི་ཡོད། དང་པོ་རྒྱ་ནག་གིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ལ་རྒྱ་གར་གྱི་ལྟ་ཚུལ་འདི་ལ་ག་རེ་ཡོད་ཟེར་ན། ད་ག་རེ་པཎ་ཌིཏ་ནེ་རུ་སྐབས་ལ་ཡ་ད་གང་ཅི་རྒྱ་གར་དང་རྒྱ་ནག་གཉིས་འདི་གྲོགས་པོ་བྱས་ནས་མཐུན་པོ་བྱས་ནས་ཨ་ནི་ཨེ་ཤི་ཡ་ནང་ལོགས་ལ་ཡ་སྒོ་འབྱེད་གསར་པ་འདྲ་ཅིག་ཆགས་ཀྱི་ཡོད་པའི་གི་འདི་འདྲའི་གི་དམིགས་ཡུལ་བྱས་ནས་ཨ་ནི་རྒྱ་མིས་བོད་བཙན་གནོན་བྱེད་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་པ་ཡིན་ནའི་ད་འདི་ལ་བློས་བཏང་བྱས་ནས་ རྒྱ་ནག་མཉམ་དུ་གྲོགས་པོ་སྒྲིག་ཡས་ཀྱི་བསམ་བློ་བཏང་རེད། བྱས་ཙང་ཧིན་དི་ཅི་ནི་བྷའི་བྷའི་ལབ་དེ་འགོ་ཚུགས་རེད། དེ་ནས་60། ཁ་ཚ་དེ་54ལ་དཔེ་ཆ་བཞག་ན་པན་ཆིལ་ཨ་གི་རི་མེན་ཊི་དོན་ཚན་ལྔ་ལ་ཡ་གན་རྒྱ་བཞག་པའི་སྐབས་ལ་དེ་དུས་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་བྱས་ལབ་ཡོད་རེད། ད་62ལ་རྒྱ་ནག་གིས་རྒྱ་གར་སྒང་ལ་དམག་བརྒྱབ་པ་སོང་ཙང་ཨ་ནི་རྒྱ་གར་ཧང་སངས་བྱས། ད་ཅིག་གི་ད་ལྟ་གྲོགས་པོ་སྒྲིག་གི་སྒྲིག་གི་འདི་སྒང་ལ་ཡ་དམག་བརྒྱབ་བྱས། ཨ་ནི་ཨ་རུ་ན་ཅལ་མངའ་སྡེ་ཅིག་དང་གང་ཚང་ཟས་ནི་ཟླ་བ་གཉིས་ཅིག་གི་རྒྱ་མི་གི་བཙན་འོག་ལ་ཡ་ཉར་བ་རེད་བ། དེ་གི་ད་རྒྱ་གར་ དམག་བརྒྱབ་པ་དེ་གི་པན་ཆིལ་གི་དོན་ཚན་དང་ད་འགལ་ཟླ་འགྲོ་རེད་བ་ལ། ཕན་ཚུན་ཕར་ཚུར་ཐེ་ཇུས་དང་ཅིག་བཙན་སྐུལ་བྱས་མེད་ཟེར་ཏེ། རེད། འགལ་ཟླ་འགྲོ་བ་དེ་བརྩི་གི་རེད། བརྩི་གི་རེད། ཡིན་པ་སོང་ཙང་ད་འདི་ནས་ག་རེ་བྱས་པ་རེད་ཟེར་ན། ད་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ་དེ་ཉམས་རྒུད་ཆགས། ལྷག་པར་དུ་རྒྱ་གར་གྱིས་རྒྱ་ནག་ཕྱོགས་ལ་ཡ་ལྟ་ཕྱོགས་དེ་འགྱུར་བ་ཅིག་ཕྱིན། ཡིན་པ་ཡིན་ནའི་1988ལ་ཡང་འབྲེལ་བ་བསྐྱར་གསོ་ཅིག་རྒྱ་གར་གྱི་སྲིད་བློན་དམ་པ་ཡང་ར་ཇིབ་གྷན་དྷི་ཕ་གིར་ཕེབས་པའི་སྐབས་ལ་དེ་དུས་ཡང་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་བྱས་གསུངས་པ་རེད། ཡིན་ནའི་འདིའི་སྐབས་ལ་ཡང་ཨིན་ཨེ་ལི་ནེ་བལ་ལབ་ཅིག་གི་བྲལ་དུ་མི་རུང་བའི་ཆ་ཤས་རེད་ལབ་པའི་འདིའི་ཚིག་དེ་ལ་ཡང་མོས་མཐུན་མ་བྱས་པ་བྱས་བྱས་ང་ཚོས་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་བྱས་འདི་འདྲ་ཅིག་ལབ་པ་རེད། ད་ངས་མགྱོགས་པོ་ཅིག་ཞུས་པ་ཡིན་ན་ཨ་ཊལ་བི་ཧ་རི་བཱཇ་པཱའི་སྐབས་ལ་ད་འགྱུར་བ་ཅིག་ག་རེ་བྱུང་ཟེར་ན། བོད་དེ་རྒྱ་མིའི་ཆ་ཤས་རེད་མ་ལབ་པ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་མིང་དེ་ཚུར་བོས། ཡང་བོད་རང་སྐྱོང་ལྗོངས་ཟེར་བའི་མིང་དེ་ཚུར་བོས། ང་ཚོས་འདིའི་ཐོག་ནས་ག་རེ་བྱུང་། བོད་རང་སྐྱོང་ལྗོངས་ཟེར་མཁན་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་གྱི་འདི་ལབ། འདི་གི་རྡོག་རྡོག་ག་རེ་བཤད་དགོས་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་དེ་1965ལ་ཡ་འཛིན་སྐྱོང་ཆེད་དུ་བཟོ་རྒྱུ་རེད་བ། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་དེ་ཡང་1949ལ་རྒྱ་ནག་གི་ད་གཞུང་གསར་པ་འགོ་ཚུགས་རེད་བ། ད་འདི་ལབ་དུས་ལོ་རྒྱུས་ནང་ལོགས་ལ་ཡ་རྒྱ་ནག་ཟེར་མཁན་དེ་49ནས་འགོ་ཚུགས། ཨ་ནི་བོད་ཀྱི་ས་ཆ་འདི་ཨ་ནི་བོད་རང་སྐྱོང་ལྗོངས་འདི་ཨ་ནི་65ལ་ཡ་འགོ་ཚུགས་པ་འདི་འདྲ་ཅིག་འདི་ལབ་དུས་རྒྱ་གར་ལ་ཡ་ཁེ་ཕན་ག་རེ་ཟེར་ན། 65གི་སྔོན་ལ་ཡ་བོད་ཀྱི་གནས་བབ་འདི་སྐོར་ལ་རྒྱ་གར་གྱིས་མ་ཤེས་པ་དང་། མ་འོངས་པ་ད་དུང་ཤེས་རྒྱུ་ཡོད་དེ་ངས་ཁྱད་པར་ཅིག་དང་། རྒྱ་ནག་ཟེར་མཁན་དེ་49རང་ལ་ཡ་འགོ་ཚུགས་ཀྱི་འདུག་བ། ལགས་སོ། ད་ད་ལྟ་ཅིག་མཁས་པ་དེ་ཚོ་གིས་བལྟས་པ་ཡིན་ན་རྒྱ་གར་གྱིས་བོད་ཐོག་ལ་འཛིན་པའི་གི་སྲིད་ཇུས་དེ་ལ་འགའ་ཤས་ཀྱིས་དོགས་ཟོན་ཆེ་དྲགས་པའི་ཨོ་ཝར་ཁོ་ཤུ་སི་ཟེར་འདི་ཅིག་གསུང་གི་འདུག་འགའ་ཤས་ཀྱིས་ཅིག་གསལ་པོ་ཅིག་མེད་པ་དེ་འདྲའི་འདྲ་བོ་ཅིག་གསུང་གི་འདུག་ད་སྔ་ཕྱི་མེད་པའི་གི་རྒྱ་ནག་གིས་ད་ཅིག་རྒྱ་གར་གྱི་ས་མཚམས་ཐོག་ལ་རེད། གང་ཅིའི་ཐོག་ལ་ཞལ་འབག་དེ་ཚོ་ལ་བལྟས་པ་ཡིན་ན་རྒྱ་གར་གྱིས་བོད་ཐོག་ལ་འཛིན་པའི་གི་སྲིད་ཇུས་དེ་ལ་ཅིག་ཁ་ཡོད་ལག་ཡོད་ཀྱི་དེ་འདྲའི་ཅིག་འགྱུར་བ་ཞིག་གཏོང་དགོས་ཡ་གི་དུས་ལ་བབ་འདུག་གསུང་ཡ་གི་དེ་འདྲའི་གི་བཀའ་མོལ་ཞིག་ཡོང་སྡོད་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ཅིག་རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གིས་གཞུང་ལ་ད་གནོན་ཤུགས་སྤྲད་ནས་གཞུང་གི་སྲིད་ཇུས་ཀྱི་འགྱུར་བ་འགྲོ་ཐུབ་ཡ་གི་ནུས་པ་དེ་ཡོད་རེད་པས། ངས་བལྟས་པ་ཡིན་ན་དེ་དཀའ་ལས་ཁག་པོ་ཡིན་ས་རེད་བ། ད་འདི་རྒྱ་གར་གྱི་མི་མང་གི་ངོས་ནས་རྒྱ་གར་སྲིད་གཞུང་ལ་ཞུ་ཡས་འདི་རྒྱ་གར་མི་མང་གི་ནང་ལ་བོད་དོན་རྒྱབ་སྐྱོར་བ་ཚོགས་པ་དེ་གས་དེ་ཡང་རྒྱབ་སྐྱོར་བྱེད་སྟངས་ཀྱི་རྣམ་པ་མ་འདྲ་བ་མང་པོ་རེད། རྣམ་པ་གཅིག་པ་མ་རེད། འཛམ་བུ་གླིང་རྒྱལ་ཁབ་གཞན་དག་གི་ནང་ལ་ཡོད་པའི་བོད་དོན་རྒྱབ་སྐྱོར་བ་དང་། རྒྱ་གར་ནང་ལ་ཡོད་པའི་བོད་དོན་རྒྱབ་སྐྱོར་བ་དེ་ལ་རྒྱབ་སྐྱོར་བྱེད་སའི་གི་འགོ་ཁྲིད་ཀྱི་ཨ་ནི་ལྟ་ཕྱོགས་དང་སྲིད་ཇུས་འཛིན་ཕྱོགས་ལ་ཡང་ཁྱད་པར་ཞེ་པོ་ཅིག་ཡོད་རེད། དཔེར་ན་སར་དར་བ་ལབ་ཇི་པ་ཊེལ་གྱི་ཨ་ནི་སྐབས་དེའི་དུས་ཀྱི་ནེ་རུ་ལ་ཡ་ཨ་ནི་ད་གང་ལྟར་བོད་འདི་རྒྱ་མིའི་འོག་ལ་ཡ་ཕྱིན་པ་འདི་གི་ཨ་ནི་ང་ཚོ་རྒྱ་གར་ལ་ཡ་དཀའ་ངལ་ད་མུ་མཐུད་ནས་གཞུག་མ་འཕྲད་ཀྱི་རེད། བྱས་ཙང་དེ་རིང་ཨ་ནི་པཎྜི་ཏ་ནེ་རུ་གིས་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བྱས་པ་རེད་བྱས་ནས། དེ་ད་ལྟ་གཙོ་བོ་དེ་ནེ་རུ་ཁག་ཡོད་མ་རེད། སྐབས་དེ་དུས་རྒྱ་ནག་ལ་ཡ་རྒྱ་གར་གྱི་གཞུང་ཚབ་བྱེད་བསྡད་མཁན་གྱི་ཨ་ནི་ཀྲིཤ་ན་མེ་ནོན་གྱིས་བོད་དེ་གང་ལྟར་བཙོངས་པ་རེད་ཟེར་བྱས་མཁས་པས་ཀྱིས་ཤེས་དགོས་རེད། ངས་བརྒྱ་ཆ་100འདི་ཤེས་དགོས། ཁོས་རྒྱ་མིའི་རྩ་ནས་ཨ་ནི་དངུལ་རག་མགོ་མ་ཚོས། བོད་པ་ལ་ཡ་ཨ་ནི་ཚོད་མ་ཐིག་པ་བྱས་བྱས་ཨ་ནེ་རུ་ལ་ཡ་མགོ་སྐོར་ཐེབས་བྱས་རྗེས་ལ་ནེ་རུ་འགྱོད་པ་སྐྱེ་དགོས་རྒྱུ་མཚན་འདི་རེད། དེ་ནས་ལཱལ་བྷ་དུར་ཤཱ་སྟྲི་གིས་དེ་ནང་བཞིན་གྱི་འདི་བྱས་འདི་ཡིན་ཙང་། སར་དར་བ་ལབ་ཇི་པ་ཊེལ་གྱི་རྗེས་འཇུག་ཚོ་གི་རྒྱབ་སྐྱོར་བྱེད་སྟངས་ད་ལྟའི་སྲིད་གཞུང་གི་རྒྱབ་སྐྱོར་བྱེད་སྟངས་འདི་ལངས་ཕྱོགས་ཁག་ཁག་ཅིག་རེད། ཀོང་རེས་སྲིད་དོན་ཚོགས་པའི་གི་རྒྱབ་སྐྱོར་གནང་སྟངས་འདི་བོད་ལ་ཡ་ཤ་ཚ་དང་ཡ་ང་དང་ཡང་དེ་འདྲའི་གི་ཐོག་ནས་རེད་མ་གཏོགས་ཨིན་ཇི་དང་མ་སོང་ན་ག་ཚོད་རེད། ད་གང་ལྟར་ཅིག་སིམ་པི་ཐི་གི་སཔོར་ཊི་རེད། ཨ་ནི་བོད་པའི་དཀའ་རྙོག་དེ་སེལ་ཡ་གི་གཅིག་དེ་རེད། ལགས་སོ་ལགས་སོ། ས་མ་ཇི་བ་དི་པར་ཊི་གི་སྤྱི་ཚོགས་རིང་ལུགས་ཀྱི་རམ་མོ་ནོ་ལོ་ཡ་དང་ཇེ་པར་ཀ་ཤི་ན་རན་གྱིས་བོད་ལ་བྱིས་པ་བསད་པ་ནང་བཞིན་སྡུག་སྦྱོང་ཕྱིན་སོང་། བྱས་ཙང་བོད་སྐྱོབ་ཧི་མ་ལ་ཡ་སྐྱོབ་བྱས་བྱས་སྤྱི་ཚོགས་རིང་ལུགས་ད་ལྟའི་རིང་ལུགས་མུ་ལན་སིང་དང་ད་ལྟ་ལ་ལུ་དང་ནི་ཏིཤ་དང་ཇོརྗ་ཕེ་ནན་ཌིས་དང་དེ་ཚོ་གི་རྒྱབ་སྐྱོར་བྱེད་སྟངས་འདི་འཛམ་བུ་གླིང་གི་སྤྱི་ཚོགས་རིང་ལུགས་ཀྱི་རྒྱབ་སྐྱོར་བྱེད་སྟངས་ཐོག་ནས་ག་བ་ལ་དཀའ་ངལ་ཡོད་ན་དེ་ལ་རྒྱབ་སྐྱོར་བྱེད་དགོས་རེད་ལབ་མ་གཏོགས་སྲིད་ཇུས་འདི་དགོས་རེད་ཟེར་ཅིག་སུ་གང་ཡོད་མ་རེད། ཁོང་ཚོའི་རིང་ལགས་སོ་ལགས་སོ། གཞུང་འཛིན་ཚོགས་པ་སླེབས་པ་རེད། ལགས་སོ་འདི་འདྲ་ཡིན་ཙང་ ཨམ་བེད་ཀར་གྱི་རྗེས་འཇུག་གིས་ནང་པ་སངས་རྒྱས་ཡིན་པའི་གི་རྗེས་འཇུག་ཡིན་པའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་རེད། བྱས་ཙང་རྒྱབ་སྐྱོར་བྱེད་སྟངས་རིགས་མ་འདྲ་མ་འདྲ་ཡོད་རེད་ཅེས་བྱས། དེ་ང་ཚོ་ཡང་གནད་འགག་ཆགས་ཡོད་རེད། དམར་ཤོག་གིས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ད། ལགས་སོ། ང་ཚོ་རྒྱ་ནག་གི་དམར་ཤོག་དང་ང་ཚོ་གཅིག་པ་མེད་གསུང་གི་ཡོད་རེད། ད་ལྟ་འདི་ཡོད་ལ། ད་ལྟ་འདི་རྒྱ་གར་གཞུང་ངོས་ནས་ཀྱི་ཅིག་བོད་ཐོག་ལ་ཏོག་ཙམ་ཅིག་ཁ་གསལ་དང་རྒྱབ་སྐྱོར་མངོན་གསལ་དོད་པོ་ཏོག་ཙམ་ཅིག་མཐོང་ཡ་ཡོད་པ་ཅིག་བྱས་པ་ཡིན་ན་གཞས་ཁག་འགའ་ཤས་ཅིག་ཡོད་པ་གི་འདྲ་བོ་ཅིག་འདུག་གཅིག་ཆ་བཞག་པ་ཡིན་ན་ད་ཅིག་ཉེ་ལམ་ཕྱི་ཟླ་དང་པོ་ཡི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་ཐོག་གི་འགྲོ་བ་མིའི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་བྱས་ཡོད་རེད། སྐབས་དེ་དུས་འཛམ་བུ་གླིང་ཐོག་ལ་རྒྱལ་ཁབ་20་ལྷག་ཙམ་ཅིག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་བཀའ་མོལ་བྱུང་ནས་རྒྱབ་སྐྱོར་བྱས་ཡོད་རེད། ཡིན་ནའི་སྐབས་དེ་དུས་རྒྱ་གར་ཁུ་སིམ་མེ་རེད། གང་གི་ཡ་ཅིག་གསུངས་ཡོད་མ་རེད། ཨ་ནི་དེ་ནང་བཞིན་གྱི་དཔེར་ན་ཡང་འདི་ཅིག་གསུང་གི་འདུག་ཅིག་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཕལ་ཆེར་200་ལྷག་ཙམ་དེ་འདྲ་ཅིག་གིས་རྒྱ་གར་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་ཅིག་སྤྱི་དམངས་ཀྱི་གཟེངས་རྟགས་ཆེ་ཤོས་ད་ལྟ་དེ་བྷ་ར་ཏ་རཏ་ན་གསུང་གི་འདུག་ལ། འོ་འདི་2019་ལོ་ལ་རེད་ཤག་རྒྱ་གར་གྱི་གྲོས་ཚོགས་འཐུས་མི་200་ལྷག་ཙམ་ཅིག་གིས་གཞུང་ལ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དེའི་གཟེངས་རྟགས་དེ་འབུལ་དགོས་འདུག་གསུང་དགོས་དུས་དེ་རྒྱ་གར་གཞུང་ངོས་ནས་ཀྱིས་ད་ལྟ་གས་མེད་པ་འདྲ་བོ་ཅིག་འདུག་དེ་ལ་ཅིག་ཡ་ལན་ཟེར་ན་རེད། ཨ་ནི་ད་ལྟ་བར་དུ་དེ་གས་བྱུང་ཡོད་མ་རེད། ཨ་ནི་དེ་ཚོ་ལ་བལྟས་པ་ཡིན་ན་ཅིག་རྒྱ་གར་གཞུང་ངོས་ནས་ཀྱི་བྱེད་སྟངས་དེ་དཔེ་ཅིག་ཚོར་སྣང་ཆེན་པོ་ཅིག་དང་བཟོད་ཅིག་ག་རེ་ཟེར་དགོས་རེད། ཅིག་དོགས་ཟོན་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཞེ་དྲག་འགུལ་སྐྱོད་བཏང་གི་མེད་པ། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་སྐོར་ལ་ད་མ་འོངས་པ་རྒྱལ་ཁབ་མང་པོ་ཅིག་ཁ་གྲག་གི་ཡོད་རེད། ཨ་མི་རི་ཀ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་སུ་གིས་ཐག་གཅོད་བྱེད་ཡ་བྱེད་དབང་ཡོད་མེད་སྐོར་ལ་གསུང་གི་ཡོད་རེད། དེ་སྐོར་ལ་རྒྱ་གར་གཞུང་ངོས་ནས་ཀྱི་ད་ལྟ་ཅིག་ཕྱིར་བསྒྲགས་དེ་འདྲ་གས་གས་སྤེལ་ཡོད་མ་རེད། དེ་ཚོ་ལ་བལྟས་པ་ཡིན་ན་གཞུང་ལ་ད་ཆབ་སྲིད་ཀྱི་ཐོག་ནས་རེ་བ་བྱེད་ས་འདྲ་བོ་གས་ལྷག་ཡོད་རེད་པས། དེ་བརྩོན་འགྲུས་ལགས། རེད། ད་ཁྱེད་རང་ད་ལྟ་དེ་གནད་དོན་ཁག་མང་པོ་ཅིག་ད་ལྟ་མིང་འབོད་གནང་སོང་། འདི་ཚོ་ཡ་རྒྱ་གར་ངོས་ནས་ད་མངོན་གསལ་དོད་པོ་ཅིག་གི་རྒྱབ་སྐྱོར་བྱས་ཏེ་ཁག་པོ་རེད་ཟེར་བྱས་འདི་རྒྱ་གར་གྱི་ད་གནད་དོན་དབྱེ་ཞིབ་པ་རེད། མཁས་དབང་ཁག་མང་པོ་ཅིག་གིས་བཤད་ཀྱི་འདུག་འདི་ག་རེ་བྱས་བཤད་ཀྱི་འདུག་ཟེར་ན། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་རྒྱ་ནག་གི་ས་མཚམས་ནས་ཀི་ལོ་མི་ཊར་སྟོང་ཕྲག་བརྒྱད་དགུ་ཁྲི་གཅིག་ཅིག་གི་རྒྱང་རིང་ལ་ཡོད་རེད། བྱས་ཙང་ཁོ་ཚོ་ལ་ཡང་དངོས་སུ་ཉེན་ཁ་གང་ཡང་ཡོད་མ་རེད། རྒྱ་ནག་ལ་ཡང་སྐྱོན་བརྗོད་བྱས་ཏེ་ཐག་རིང་པོ་ནས་ལས་སླ་བོ་རེད། ཨ་ནི་འདི་སྐྱོན་བརྗོད་ག་ཚོད་བྱས་པ་ཡིན་ན་ཁོ་རང་ཚོར་ཚོང་འབྲེལ་གྱི་ཁེ་ཕན་ཡོད་རེད། རྒྱ་གར་དེ་ས་འབྲེལ་རང་རེད། ཕ་ནས་ཚུར་དངོས་སུ་དམག་མི་འཛུལ་བྱས། དཔེར་ན་གལ་ཝན་ལུང་གཤོང་ནང་ལོགས་ལ་ཡང་རྒྱ་གར་དམག་མི་བསད། ཨ་ནི་ནད་པ་བཟོས། ད་དུང་ས་ཆ་ག་ལ་དངོས་སུ་འཛུལ་ཡོང་ན་དམག་དཔུང་གི་ཐོག་ནས་རྒྱ་ནག་ཤུགས་ཆེ་པོ་སོང་ཙང་རྒྱ་གར་རང་བཞིན་གྱི་གྱོང་རག་ཡས་ཀྱི་ཉེན་ཁ་ཅིག་ཡོད་རེད། དེ་སོང་ཙང་ཁ་ཡོད་ལག་ཡོད་ཀྱི་རྒྱ་གར་ལ་ཡ་རྒྱ་གར་གྱི་རང་བཞིན་གྱི་ཨ་ནི་བཟོད་བསྲན་ཞེ་པོ་བྱེད་དགོས་ཡ་ཅིག་དང་ཨ་ནི་དོགས་ཟོན་ཞེ་པོ་ཅིག་བྱེད་དགོས་ཡ། ཨ་ནི་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་གནས་སྟངས་འདི་འདྲས་ཅིག་རེད་ཟེར་བྱས་དེ་རྒྱ་གར་གྱི་གནད་དོན་དབྱེ་ཞིབ་པ་དང་ཨ་ནི་ཤེས་ཡོན་པ་མང་ཆེ་གིས་ད་ག་རང་འགྲེལ་བཤད་ཅིག་རྒྱག་གི་འདུག་ཡིན་ནའི་དངོས་སུ་འགྱུར་བ་ཅིག་ག་རེ་ཕྱིན་ཡོད་རེད་ཟེར་ན། 2008་ཀྱི་ལོ་ནས་བྱས་ནས་ད་ལྟ་བར་དུ་རྒྱ་གར་གཞུང་གིས་ཨ་ནི་བོད་རང་སྐྱོང་ལྗོངས་ཟེར་ཡ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ཡ་དེ་2008་ལ་མཐའ་མ་ཅིག་ཨ་ནི་རྒྱ་ནག་གི་སྲིད་བློན་ཝེན་ཅཱ་པའོ་སླེབས་པའི་སྐབས་ལ་ཡ་ཐེངས་མ་ཅིག་ད་རྒྱ་གར་གསུངས་པ་རེད། འདིའི་གཞུག་ནས་ད་ལྟ་བར་དུ་རྩ་བ་ཉིད་ནས་གསུངས་ཡོད་མ་རེད། གསུངས་མེད་པ་འདི་ཡང་ལངས་ཕྱོགས་འགྱུར་བ་རང་ད་མ་རེད་དེ། འདི་ལ་ཡ་ལྟ་ཕྱོགས་ཅིག་དང་བཟོད་བསྲན་ཅིག་ཏན་ཏན་བྱུང་ཤག་བསམ་བསམ་ཅིག་ཡང་ན་འདིའི་ནང་ནས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་བཏང་ཡས་ཀྱི་བསམ་བློ་ཅིག་འདུག་བ་བསམ་ཡ་འདི་མངོན་གསལ་དོད་པོ་ཅིག་འགྱུར་བ་ཅིག་ལྟ་ཡ་འདུག་བསམ་གི། ད་ལྟ་འདི་ད་དཔེར་ན་ཁྱེད་གོང་ལ་གསུངས་སོང་། རྒྱ་གར་གྱི་བྱང་ཕྱོགས་ལ་དྭགས་རེད། འབྲས་ལྗོངས་ཨ་རུ་ན་ཅལ་དེ་འདྲའི་གི་གྲོང་ནང་ལོགས་ལ་རྒྱ་གར་གྱི་རྒྱ་ནག་གི་གྲོང་ཚོ་གསར་པ་ཟེར་ཡ་རྒྱ་གར་འདི་འདྲའི་རྒྱག་གནང་གི་ཡོད་རེད། ས་ཚུར་འཛུལ་འོང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་རྒྱ་ནག་གི་དམག་མི་ཁོ་རང་གཅིག་རྒྱ་གར་གྱི་ས་ཁུལ་ནང་ལོགས་ལ་སིམ་འཛུལ་བྱས་པའི་གི་གནས་ཚུལ་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་གཅིག་གི་ག་རེ་ཟེར་དགོས་རེད། གཅིག་ཁོ་རང་ཚོ་གི་ས་ཆ་གསར་པ་དེ་འདྲའི་ལ་རྒྱ་མི་གི་མིང་བཏགས་བྱས་ནས་དེ་འདྲའི་གི་རྒྱ་གར་གྱི་ས་ཆ་ཨ་རུ་ན་ཅལ་གྱི་ས་ཆ་འགའ་ཤས་ཅིག་ཁོ་རང་ཚོ་གི་ཡིན་ཟེར་ནས་དེ་འདྲའི་གི་ས་ཁྲ་ཁོ་རང་གསར་པ་དེ་འདྲ་ཅིག་བཟོས་ཡོད་རེད། ད་རྒྱ་གར་གྱིས་ཅིག་བོད་ཐོག་ལ་ཅིག་སྲིད་ཇུས་ལ་འགྱུར་བ་བཏང་ཡས་ཀྱི་ཅིག་དུས་ཚོད་ག་འདྲའི་གནས་སྟངས་ག་འདྲའི་འདྲ་པོ་ཅིག་གི་ཐོག་ལ་ཁོ་རང་ཚོ་གི་བཏང་སྲིད་པ་རེད། ཅིག་རྒྱ་གར་གྱི་རྒྱ་ནག་གི་ངོས་ནས་གི་ད་Panchsheel Agreement ད་ཅིག་ཞི་བའི་གི་ཐོག་ནས་གནས་ཡས་ཀྱི་དོན་ཚན་ལྔ་དེ་ལ་རྩིས་མེད་རྩིས་རྐྱང་རྩིས་མེད་རང་བཏང་ནས་ད་ཅིག་དེ་ཚོ་ཚང་མ་རྩིས་མེད་རང་རེད་བ་ལ། ཡིན་ན་ཡང་རྒྱ་ནག་རྒྱ་གར་གྱི་ཕྱོགས་ནས་གི་ཕར་ཅིག་ཡ་ལན་ཅིག་ངར་མ་ཟེར་ན་རེད། ཅིག་དེ་བཏང་ཡས་ཀྱི་དུས་ཚོད་ག་འདྲའི་འདྲ་པོ་ཅིག་སྐབས་སུ་ཡོང་གི་རེད། རྒན་ཡེ་ཤེས་ཕུན་ཚོགས་ལགས། རེད། ད་རྩ་བའི་ད་ལྟ་ད་ཅི་གོང་དེ་གནད་དོན་འདི་སྒང་ལ་ངས་ཚིག་གཅིག་གཉིས་ཞུ་ན་བསམ་སོང་། དཔེར་ན། བྷ་རད་རཏྣ་གི་ཆེད་དུ་གྲོས་ཚོགས་འཐུས་མི་265་གིས་རཱཇ་ནཱཐ་སིང་ནང་སྲིད་བློན་ཆེན་ཡིན་པའི་སྐབས་སུ་ཕུལ་ག་རང་ང་རང་བཅར་བ་རེད། ལགས་སོ། སྐབས་དེ་དུས་ཤཱནྟ་ཀུ་མར་ཇི་ གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྣེ་ཁྲིད་པ་རེད། ཨ་ནི་ད་ཁྱེད་རང་གིས་ཨ་ནི་འདི་ངེས་པར་དུ་ཨ་ནི་ཕ་གའི་ཡིག་ཚང་ལ་ཡ་འཁྱོལ་བ་བྱེད་དགོས་ཀྱི་རེད་ཅེས་བྱས། ཨ་ནི་ཤཱནྟ་ཀུ་མར་ཇི་གི་ཕྱག་བྲིས་གཅིག་གི་ཐོག་ནས་ཨ་ནི་སྐབས་དེ་དུས་ཕ་ག་ལ་ཡ་ད་ང་ཚོ་ས་རྟགས་བསྡུ་རུབ་ཆ་ཚང་ཅིག་ཁོ་རང་ཚོས་གནང་ཡོད་ཙང་དེ་ཕུལ་ག་བཅར་བ་རེད། བྱས་ཙང་དེ་འདྲ་ཡོད་དུས་ཡང་དེ་ཚོ་རྦད་དེ་སྣང་མེད་ལས་པ་རེད་ལབ་ན་ལས་ཡ་ཡོད་མ་རེད། ཁོ་རང་བཞིན་གྱི་ཡིག་ཆ་ཟེར་མཁན་དེ་ཁོ་རིམ་པས་བྱས་ནས་འགུལ་སྐྱོད་རྒྱབ་དགོས་དང་མཇུག་གནོན་བྱས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་གོང་དུ་ཅིག་རྒྱ་གར་དེ་བར་ཞུགས་བྱས་འདི་ཡང་རྒྱ་གར་གཞུང་གི་སྲིད་ཇུས་ཅིག་རེད། དེ་བར་ཞུགས་བྱས་པ་དེ་ང་ཚོ་རྒྱ་གར་ལ་ཁེ་ཕན་བོད་པ་ལ་ཁེ་ཕན་ཅིག་ཆགས་བསྡད་ཀྱི་ཡོད། རང་བཞིན་གྱི་ད་ལྟའི་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ནས་གཅིག་དེ་རེད། ད་ད་ལྟ་རྡོ་རྗེ་ལགས་ཀྱི་དྲི་བ་འདིའི་ཐོག་ལ་ཡ་བོད་པའི་འཐབ་རྩོད་ཀྱི་ལྗིད་ཁོག་འདི་རྒྱ་གར་གྱིས་ཞེ་པོ་ཅིག་གཟིགས་ཀྱི་རེད། ང་ཚོའི་ངོས་ནས་ག་ཚོད་བྱེད་ཐུབ་ཀྱི་འདུག་ང་ཚོའི་ངོས་ནས་ག་ཚོད་འཇོན་གྱི་འདུག་བོད་པའི་གི་འཐབ་རྩོད་འདི་བོད་མི་ཚོས་གི་ག་ཚོད་ཅིག་གནང་གི་འདུག་ག་ཚོད་འཇོན་གྱི་འདུག་ཟེར་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། 2008་ལ་ཨ་ཌ་ཝ་ནི་མཆོག་དང་རཱཇ་ནཱཐ་སིང་གཉིས་བོད་པའི་གི་རྩ་དོན་ཐོག་ལ་མཉམ་མཐུན་གྱི་གསར་འགོད་གསལ་བསྒྲགས་གནང་ཡོད་རེད་ད། རྒྱབ་སྐྱོར་གྱི། དེ་དུས་པྲ་ནབ་མུ་ཁར་ཇི་ཡིན་བྱས་ནས་རྒྱ་ནག་གཞུང་ལ་བོད་པའི་ཐོག་ལ་ཡ་དཀའ་རྙོག་དེ་སེལ་དགོས་རེད་ཅེས་ནས་གསུང་བྱོན་ཡོད་རེད། དེ་འདྲ་ཡིན་ཙང་སྐབས་དེའི་དུས་ཀྱི་ད་ཅི་བརྩོན་འགྲུས་ལགས་གསུངས་པ་ནང་བཞིན་གྱི་དེ་འདྲ་བྱུང་ཡོད་རེད། བོད་པའི་འཐབ་རྩོད་འདི་གསོན་པོ་གནས་ལ་ཡ་རྒྱ་གར་གཞུང་གིས་ད་ལྟའི་ང་ཚོ་ལ་ཡ་ཆོས་དང་རིག་གཞུང་སྐད་ཡིག་མི་རིགས་སྲུང་སྐྱོབ་བྱེད་ཡ་གི་མཐུན་འགྱུར་འདི་ནུས་པ་ཆེ་རུ་ཕྱིན་ཡོད་རེད། སྔར་ལས་མང་ང་ཕྱིན་ཡོད་རེད། སྔར་ལས་ཡག་ག་ཕྱིན་ཡོད་རེད། སྔར་ལས་བཟང་རུ་ཕྱིན་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟའི་རྒྱ་གར་བློ་འཚབ་ཅིག་ག་རེ་བྱེད་དགོས་རེད་ལབ་ན། བཙན་བྱོལ་ནང་ལ་ཡོད་པའི་རྒྱ་གར་བལ་ཡུལ་འབྲུག་གསུམ་གྱི་ནང་ནས་ད་རྒྱ་བལ་གཉིས་ཀྱི་ནང་གི་དེ་རྒྱ་གར་སྐོར་ཞེ་པོ་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་མ་རེད་དེ། རྒྱ་གར་ནང་ལ་ཡོད་པའི་བོད་རིགས་མང་ང་དེ་ད་ཕྱི་ལོགས་གཞན་དག་རྒྱལ་ཁབ་ལ་ངས་དེ་ཕྱི་རྒྱལ་བེད་སྤྱོད་བྱེད་ཀྱི་མེད། ང་ཚོའི་མི་སོ་སོའི་ལུང་པ་ནས་མར་ཕྱི་ལོགས་ལ་ཡོད་རེད་པ། ང་ཚོའི་རང་ཡུལ་ལ་ཡོད་མ་རེད་པ། བྱས་ཙང་རྒྱ་གར་ནས་ཕྱི་ལོགས་ལ་མར་ཞེ་པོ་ཅིག་ཕེབས་འགྲོ་གི་ཡོད་ཙང་དེ་རྒྱ་གར་ལ་བློ་འཚབ་ཆེ་ཤོས་དེ་རེད། ཐུགས་འཚབ་ཆེ་ཤོས་དེ་རེད། དེའི་གི་དཔག་པའི་གི་རྒྱ་གར་གི་ཨ་ནི་ཡང་རྒྱ་གར་བོད་པ་ལ་ཡ་བོད་པའི་གི་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེ་དང་ནུས་པ་ཤུགས་ཆེ་དང་མཐུན་འགྱུར་བཟང་ང་དང་ཨ་ནི་དེ་འདྲས་ཡོད་རེད། ལྷག་པར་དུ་དེ་རིང་སང་རྒྱ་གར་གི་གུ་ཡངས་པོའི་ཐོག་ནས་རྒྱ་གར་འོས་བསྡུ་གི་ཆ་ཤས་ལེན་ཆོག་གི་ཡོད་རེད། རྒྱ་གར་གི་པཱ་སི་པོར་བཟོས་ལས་སླ་རུ་ཕྱིན་ཡོད་རེད། རེད་རེད། དེ་འདྲས་གི་ཐོག་ནས་ད་ལྟ་གནད་འགག་ཆགས་བསྡད་རེད་ཅེས་ཞུ་ཡ་ཡིན་ལགས། རྒྱ་གར་ནང་གི་བོད་མི་གཞིས་ཆགས་སྲ་བརྟན་གྱི་ཅིག་ཁྲིམས་འཆར་གསར་པ་གཏན་འབེབས་བྱས་པ་དང་Tibet Rehabilitation Policy རེད། ཨ་ནི་དེ་ནང་བཞིན་རྒྱ་གར་གྱི་ཅིག་དམག་སྡེ་བོད་པ་གི་དམག་སྡེ་ཁོ་རང་བཙུགས་གནང་ཡོད་ར། 22འདི་ད་ཅིག་རྒྱ་གར་ནང་ལོགས་ལ་དེ་འདྲ་ཅིག་གི་དམག་མི་བཙུགས་པ་གི་རྒྱ་གར་གཞུང་ངོས་ནས་རྒྱབ་སྐྱོར་བྱས་ནས་དེ་འདྲ་ཅིག་བཙུགས་བསྡད་ཡོད་རེད། དེ་བརྩོན་འགྲུས་ལགས་ཁྱེད་དམངས་ལ་ཅིག་མང་པོ་ཅིག་ཤིག་གནང་གི་ཡོད་རེད། ད་ཅིག་གཞུང་གི་ངོས་ནས་ཀྱི་བཟོད་བསྲན་དང་དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་འགྲོ་བ་མིའི་གི་བདེ་སྡུག་དང་འབྲེལ་བའི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་ཡོངས་གྲགས་རེད་བསྡད་ཡོད་རེད། ཆབ་སྲིད་ཐོག་ལ་ད་དེ་འདྲའི་འདྲ་པོ་ཅིག་རེད་བསྡད་ཡོད་རེད། ཁྱེད་ཀྱི་ངོས་ནས་ཀྱི་མི་མང་ཚོ་གི་རྒྱབ་སྐྱོར་དེ་ག་འདྲའི་འདྲ་པོ་ཅིག་གཟིགས་ཀྱི་འདུག་ལགས། བསྟན་བརྩོན་འགྲུས་ལགས། ད་ང་རའི་བསམ་ཚུལ་ལ་སྤྱིར་བཏང་ང་ཚོ་ད་རྒྱ་གར་ནང་སླེབས་ཕྱིར་ལོ་65་འགྲོ་གི་རེད། ལོ་65་ནང་ལ་ཡ་བོད་གཞུང་ནས་བརྩིས་པའི་གཞུང་འབྲེལ་མ་ཡིན་པ་ཚོགས་པ་བོད་གཞོན་ལྷན་ཚོགས་རེད། བུད་མེད་ལྷན་ཚོགས་རེད། དེ་ནས་སློབ་ཕྲུག་བོད་རང་བཙན་ཚོགས་པ་རེད། དེ་ནས་འདི་རེད། ད་ཅིག་གི་རྒྱ་གར་ནང་ལ་ཡ་བོད་དོན་དྲིལ་བསྒྲགས་བྱེད་མཁན་ཤུགས་ཆེ་ཤོས་ཅིག་ང་ཚོ་སུད་ཊར་ཚོང་མཁན་ཁོ་རང་ཚོ་རེད། ད་རྒྱ་གར་ནང་ལ་ཡ་ས་གནས་200་ལྷག་ཙམ་ལ་ཡ་སུད་ཊར་བཙོང་གི་ཡོད་རེད། ག་པར་བཙོང་གི་ཡོད་ནའི་ང་ཚོ་བོད་པ་ཡིན། ང་ཚོ་རྒྱལ་བ་རིན་པོ་ཆེ་དང་ང་ཚོ་རྒྱ་གར་ལ་ཡ་སྐྱབས་བཅོལ་བྱེད་འདྲེ་རྒྱ་མིས་ང་ཚོ་བོད་རྒྱལ་ཁབ་ཟེར་རེད། ད་རྒྱ་གར་ལ་ཉེན་ཁ་ཡོད་རེད་ཟེར་བྱས་འདི་ནང་བཞིན་ཁྱབ་བསྒྲགས་བྱས་ནས་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དུང་རྒྱ་གར་ནང་ལ་ཡ་དྲིལ་བསྒྲགས་བྱེད་ཡ་གི་ལས་རིམ་འདི་ད་དུང་ཉུང་དྲགས་པ་རེད་མ་གཏོགས། ད་དུང་ཐོས་པ་བཟོ་དགོས་ཡ་དེ་འདྲས་ཅིག་འདུག་དཔེ་བྱས་ན་ང་ཚོ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་གཞན་པ་ཅིག་ཡོད་རེད། Friends of Tibet ལབ་ཅིག་རྒྱ་གར་བོད་ཀྱི་གྲོགས་པོ་ཚོགས་པ་ཟེར་བྱས་1999་ལ་ཡ་དང་པོ་ཐོག་མ་ཚུགས། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ད་ཅིག་འདི་ཆབ་སྲིད་ཚོགས་པ་སུ་འདྲ་ཅིག་ལ་ཡ་འབྲེལ་བ་མེད་པ། དང་དུ་བླངས་ནས་ཨ་ནི་ང་རང་ཚོ་རང་གིས་འགྲོ་སོང་བཏང་བྱས་ང་རང་ཚོ་རང་གིས་ལས་ཀ་བྱས་བྱས་ལས་འགུལ་བྱས་དེ་ངས་འདི་འདྲ་ཅིག་ཡོད་རེད། ད་འདི་གཙོ་བོ་གཞི་རྟེན་བོམ་བེ་ལ་བྱས། འདི་ནང་བཞིན་ཀེ་ར་ལ་དང་ཨ་ནི་མངའ་སྡེ་ཁག་15་ནང་ལ་ཡང་ང་རང་ཚོའི་རྒྱབ་སྐྱོར་ཚོགས་པ་འདི་འདྲ་ཡོད་རེད། བྱས་ཙང་འདིའི་བརྒྱུད་ནས་ང་ཚོ་ལས་འགུལ་བྱེད་ཐུབ་ཡ། ད་དངོས་སུ་རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རེད། རྒྱ་གར་ནང་ལོགས་ལ་ཡང་ལས་ཀ་བྱེད་ཐུབ་ཡ་གཅིག་ག་རེ་འདུག་ཟེར་ན། རྒྱ་གར་མི་འབོར་ཆེན་པོ་ཞེ་པོ་ཅིག་ཡོད་ཙང་ཚང་མ་ལ་འགྲོ་ཐུབ་ཡ་མི་འདུག་སྙོབ་ཐུབ་ཡ་མི་འདུག་བ། ད་སྙོབ་ཐུབ་ཡ་དེ་ག་རེ་འདུག་ཟེར་ན། ཤེས་ཡོན་པ་ལ་ཡང་སྙོབ་ཐུབ་ཡ་གཅིག་འདུག་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་སྙོབ་ཐུབ་ཡ་གཅིག་འདུག་རྒྱ་གར་གྱི་སྣེ་ཁྲིད་པ་འགོ་ཁྲིད་པ་ལ་ཡང་ཨ་ནི་ཐུག་བྱས་འབྲེལ་བ་ཉར་ཐུབ་ཡ་འདི་གཅིག་འདུག་དེ་ཚོ་གསུམ་གྱི་ནུས་པ་ལ་ཡང་ཕྱིན་པ་ཡིན་ན་ཨ་ནི་ཏན་ཏན་ང་ཚོས་ད་ལྟ་དུས་ཚོད་གཅིག་ལ་ཡང་ཨ་ནི་ང་ཚོ་ག་རེ་སྲིད་བྱུས་འགྱུར་བ་བཏང་ཡ། ཨ་ནི་རྒྱ་གར་ནང་ལ་གནས་པའི་བོད་གཞུང་ང་ཚོ་བོད་པ་ལ་ཡང་མཐུན་རྐྱེན་མང་ང་ཡོང་ཐུབ་ཡ། ཨ་ ཨ་ནི་རྒྱ་ནག་ལ་ལན་འདེབས་ཀྱི་ཏག་ཏག་ཡོང་ཐུབ་ཡ་འདི་ཏན་ཏན་ཡོང་ཐུབ་ཡས་ཀྱི་རེ་བ་འདི་འདྲ་ཞིག་འདུག་བསམ་གི་འདུག་ནས་ད་འདི་ལ་ཡ་ང་ཚོ་ད་བོད་གཞུང་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ང་ཚང་མའི་ངོས་ནས་ལས་ཀ་ཤུགས་ཆེ་བྱེད་དགོས་འདུག་ལྷག་པར་དུ་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ལས་ཀ་གང་ལས་མང་ང་བྱེད་དགོས་ཡ་དེ་འདྲ་ཅིག་རེད། ལགས་སོ། རྒན་ཡེ་ཤེས་ཕུན་ཚོགས་ལགས་སྐར་མ་ཕྱེད་ཀ་ཙམ་ནང་ལོགས་ལ་གསུངས་ཚར་བ་བྱས། ཁྱེད་ཀྱིས་རྒྱ་གར་ནས་བོད་པ་ཕྱི་ལོགས་ལ་འགྲོ་མཁན་དེ་ཚོ་ལ་གསན་བསམ་གནང་གི་འདུག་གསུང་གི་འདུག་དེ་ཁྱེད་ཀྱིས་ཅིག་སོ་སོ་གི་ཅིག་བསམ་ཚུལ་རང་རེད་པས། དངོས་སུ་བྱུང་མཁན་དེ་འདྲ་བྱུང་ཡོད་པ་ཡིན་ན་དེ་མཇུག་བསྡོམས་ནས་ཅིག་གསུང་རོགས་བྱེད་དང་། ད་འདི་ངའི་བསམ་ཚུལ་མ་རེད། སྤྱིར་བཏང་ད་བར་ལམ་ནས་ང་དེ་ཕལ་ཆེར་ད་97ནས་མང་གཙོ་ཚོགས་པའི་ཚོགས་གཙོ་བྱས་པ་ནས་བཟུང་དེ་ནས་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་དེ་ནས་ད་ག་ནང་བཞིན་དེ་སྤྱི་འཐུས་ལྷན་ཚོགས་དེ་ད་རིང་སང་རྒྱ་གར་རྒྱལ་ས་ལྡི་ལི་ལ་བསྡད་ནས་ད་སྣ་ཚོགས་འགྲོ་གི་ཡོད་རེད། ཐུག་ས་མང་ཆེ་དེ་མི་གནད་ཡོད་མི་སྣ་རྐྱང་རྐྱང་ཐུག་གི་ཡོད་རེད། མི་མང་སྣ་ཚོགས་ནང་ཐུག་གི་ཡོད་རེད། མི་མང་དཀྱུས་མ་མ་ཡིན་པ་དེ་ཚོའི་གི་ད་གང་ལྟར་བོད་པ་ལ་ཤ་ཚ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་ཚོ་གི་དེ་འདྲ་ཅིག་གསུངས་ཡོང་དུས་སྐབས་སུ་ལ་ཡ། ཨ་ནི་ད་ཁ་སང་རང་རེད། ཁ་སང་དེ་ཚོགས་འདུའི་སྐབས་སུ་ལ་ནས་ད་ཕལ་ཆེར་བོད་རྒྱ་གར་ནང་ལ་བོད་པ་ཕལ་ཆེར་སྟོང་ཕྲག་ཨ་ནི་60་70མ་གཏོགས་མེད་པའི་བཟོ་འདྲ་ཅིག་དེ་ཚོས་རྒྱ་གར་ཉིས་བརྒྱའི་འདུ་འཛོམས་མང་ང་རྒྱ་གར་བ་དེའི་ནང་ལ་བཀའ་མོལ་དེ་སླེབས་ཡོང་དུས་གནད་འགག་ཅིག་རང་བཞིན་གྱིས་ཐོན་གྱི་འདུག་བ། ཁ་སང་བཀའ་སློབ་གསུང་བཤད་ནང་ལ་བཀའ་མོལ་དེ་སླེབས་ཡོང་གི་རེད། ལགས་སོ། ཟེར་འདི་ངའི་བློ་འཚབ་མ་རེད། ལགས་སོ། ང་དེ་གང་མང་མང་ཕེབས་ན་ཟེར་བ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཅེས་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ཁྱེད་རྣམ་པ་གཉིས་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ།